ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་2པའི་ཚེས་10གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། ཏོག་དབྱིབས་ནད་ཡམས་སྐོར་གྱི་གནས་ཚུལ་གསར་ཤོས་དེ་ལ། ད་ལྟ་འཛམ་གླིང་ན་ནད་ཡམས་འགོས་ཡོད་པའི་ནད་པ་40000ལྷག་ཡོད་པ་དང་། རྐྱེན་ལམ་དུ་སོང་བའི་ནད་པ་900ལྷག་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ཐེངས་འདིའི་ནད་པའི་གྲངས་ཚད་ནི་2002ལོར་སར་སི་ནད་ཡམས་བྱུང་བའི་འདས་རྐྱེན་སུ་གྱུར་བའི་ནད་པའི་གྲངས་ཚད་ལས་བརྒལ་ཡོད་པ་རེད། རྒྱ་ནག་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ཁ་སང་གཟའ་ཉི་མའི་ཉིན་མོར་མི་97རྐྱེན་ལམ་དུ་སོང་ཡོད་པ་དང་། ཡང་ནད་འགོས་ཡོད་པའི་ནད་པ་གསར་བ་3162བྱུང་ཡོད་པའི་གནས་ཚུལ་སྤེལ་འདུག་ཝུ་ཧན་གྲོང་ཁྱེར་གྱི་འགྲོ་འོང་ཡོངས་སུ་བཅད་དེ་སྒོ་བརྒྱབ་ཡོད་པ་དང་། ཡང་གྲོང་ཁྱེར་ཁག་ཅིག་ཏུ་མི་མང་ལ་ཟ་མ་འདང་གི་མེད་པའི་གནས་ཚུལ་ཐོན་འདུག་ཁ་སང་གསར་འགོད་གསལ་བསྒྲགས་སྤེལ་སྐབས། གཞུང་གི་མགྲིན་ཚབ་པ་ཝང་པིན་གྱིས་ཟ་མའི་གོང་འཕར་བ་དང་ལས་མི་ཇེ་ཉུང་དུ་སོང་བ། ལག་ལེན་གྱི་ཐབས་ཇུས་འདང་གི་མེད་པའི་སྐོར་སོགས་བཤད་ཡོད་པ་རེད། 蔬菜、粮油、方便面等部分品种出现了这个空架的现象。 ཡང་ཉི་ཧོང་དུ་ད་ལྟ་ཏོག་དབྱིབས་ནད་པ་མི་60ཐམ་པ་ངོ་ཐག་ཆོད་ཡོད་པ་དང་། ཡང་ཡུལ་སྐོར་གྲུ་གཟིངས་ཕ་ལམ་རྒྱལ་སྲས་ཟེར་བ་འདིའི་ནང་དུ་ད་ལྟ་མི་130ཐམ་པར་ཏོག་དབྱིབས་ན་ཚ་འགོས་ཡོད་པ་ངེས་གཏན་བྱས་འདུག་ཡང་དེ་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་པེ་ཅིན་དུ་ཡོད་པའི་ཨན་ཧྭ་ལི་གྲོང་ཁུལ་དུ་ལྟ་ཞིབ་ཏུ་སོང་སྐབས་ཁ་རས་བརྒྱབ་ཡོད་པར་མ་ཟད། འཕྲོད་བསྟེན་མི་སྣར་ཚ་བར་བརྟག་དཔྱད་བྱ་དུ་བཅུག་ཡོད་པ་རེད། ལྷོ་རྒྱ་ནག་ཤོག་པའི་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ད་ལྟའི་ཆར་འཛམ་གླིང་གི་རྒྱལ་ཁབ་དང་ས་ཁུལ་29ཡི་མི་14627ལ་ན་ཚ་འགོས་ཡོད་པ་དང་། མི་910ཐམ་པ་རྐྱེན་ལམ་དུ་སོང་ཡོད་པ་དང་། མི་3344ཏོག་དབྱིབས་ན་ཚ་ལས་ཐར་ཡོད་པའི་གནས་ཚུལ་སྤེལ་འདུག་བོད་ནང་གི་གནས་ཚུལ་གསར་ཤོས་དེ་ནི། དཀར་མཛེས་ཁུལ་བོད་རིགས་རང་སྐྱོང་ཁུལ་གྱི་འཕྲོད་བསྟེན་བདེ་ཐང་ལྷན་ཚོགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། དཀར་མཛེས་ནས་ངེས་གཏན་བྱས་པའི་ནད་པ་གཉིས་དྲག་སྐྱེད་བྱུང་སྟེ་སྨན་ཁང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་དཀར་མཛེས་མི་དམངས་སྨན་ཁང་དང་སི་ཁྲོན་སློབ་ཆེན་གཉིས་ཀྱི་མཉམ་འབྲེལ་འོག་སྨན་པ་བཀོད་སྒྲིག་བྱས་ཏེ་སྨན་བཅོས་བྱས་རྗེས། དེ་རིང་མིང་ལ་ཀྲའོ་ཟེར་བའི་ལོ་25ཡིན་པའི་བུད་མེད་ནད་པ་ཞིག་གློད་གྲོལ་བཏང་ཡོད་པ་དང་། མོ་རང་སྤྱི་ཟླ་དང་པོའི་ཚེས་20ཐམ་པར་ཧུའུ་པེ་ཞིང་ཆེན་གྱི་ཝུ་ཧན་གྲོང་ཁྱེར་ནས་དཀར་མཛེས་ཁུལ་དུ་འབྱོར་ཡོད་པ་རེད། ཡང་རྟ་བོ་ནས་ཡིན་པའི་ལོ་51ཡིན་པའི་མིང་ལ་ཅང་ཟེར་བའི་སྐྱེས་པ་ཞིག་ཀྱང་སྨན་ཁང་དེ་ནས་གློད་གྲོལ་བཏང་ཡོད་པ་དང་། ཁོ་ཡང་ཟླ་བ་དང་པོའི་ཚེས་24ཉིན་ཏོག་དབྱིབས་ནད་འགོས་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ནད་པ་འདི་གཉིས་ཉིན་15འི་རིང་ལ་ཆུ་ཚོད་24ལྟ་རྟོག་བྱས་རྗེས། ནད་རྟགས་མེད་པར་གྱུར་ནས་དྲག་སྐྱེད་བྱུང་ཡོད་པར་ངོས་འཛིན་བྱས་འདུག་ཡིན་ན་ཡང་ཨ་རིའི་ཆེད་ལས་ཞིབ་འཇུག་པས་བཤད་པ་ཡིན་ན། ཁོང་ཚོས་ཏོག་དབྱིབས་ནད་པ་100ལྷག་ལ་ཞིབ་འཇུག་བྱེད་དུས། སྐབས་རེ་ནད་པ་ཁ་ཤས་ལ་ནད་ལོག་རྒྱག་བཞིན་ཡོད་པའི་གནས་ཚུལ་གསལ་བཤད་བྱས་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ནི། ཏོག་དབྱིབས་ནད་ཡམས་བྱུང་ཡུལ་ཝུ་ཧན་མི་མང་གི་ཆེད་དུ་བླ་མ་དང་གྲྭ་བ་དགོན་པ་མང་པོས་ཞལ་འདེབས་བསྡུ་རུབ་བྱས་ནས་ཝུ་ཧན་ལ་ཞལ་འདེབས་སྤྲད་ཡོད་པའི་གནས་ཚུལ་མང་པོ་སྤྱི་ཚོགས་དྲ་ལམ་ཁག་ཏུ་མཐོང་རྒྱུ་ཡོད་ཅིང་། ད་ལྟ་བོད་ཀྱི་དགེ་འདུན་པ་སྐོར་ཞིག་གིས་བོད་ཁུལ་དུ་ཁ་རས་དཀོན་པོ་ཡིན་སྟབས། ཏོག་དབྱིབས་ནད་པ་མང་ཤོས་ས་ཁུལ་དཀར་མཛེས་ས་ཁུལ་དུ་ཁ་རས་ཀྱི་ཞལ་འདེབས་ཕུལ་འདུག་གསེར་རྟ་རྫོང་གསེར་ཁ་ཡུལ་ཤོག་གི་ཉི་འོད་བཤད་སྒྲུབ་བསྟན་པའི་ཆོས་གླིང་དགོན་པའི་དགེ་འདུན་པ་ཁག་ཅིག་གིས་ནད་ཡམས་སྔོན་འགོག་གི་ཆེད་དུ་ཁ་རས་བཟོས་ནས་དུག་སེལ་བྱས་ཏེ་སྡེ་བ་སོ་སོར་སྤྲོད་དུ་ཕྱིན་འདུག་ཡང་དཔལ་ཡུལ་དགོན་པའི་གཞུང་གིས་ཁ་སང་དཔལ་ཡུལ་རྫོང་དང་སྡེ་དགེ་རྫོང་གཉིས་ཀྱི་ལམ་སྲུང་ས་ཚིགས་ཁག་ཏུ་སོང་ནས་ཉེན་རྟོག་པ་དང་འཕྲོད་བསྟེན་མི་སྣ་དང་ལས་བྱེད་མི་སྣ་ཚོར་ཟ་མ་སོགས་མཁོ་བའི་ཡོ་བྱད་ཕུལ་ཏེ་ཁ་བཏགས་འཐེན་འདུག་ཁ་སང་ཨ་ཧྥུ་ག་ནི་སི་ཐན་གྱི་དམག་མི་ཞིག་གིས་གཏོར་རྒོལ་བྱས་ཏེ་ཨ་རིའི་དམག་མི་གཉིས་དང་ཨ་ཧྥུ་གན་གྱི་དམག་མི་གཅིག་བསད་ཡོད་པ་རེད། དེ་རིང་ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྐྱེན་ལམ་དུ་ཕྱིན་པའི་ཨ་རིའི་དམག་མི་དེ་གཉིས་ཀྱི་མིང་ཕྱིར་བསྒྲགས་བྱས་འདུག་ཨ་རིའི་དམག་མི་ཇ་ཝི་ཨེར་གྷ་ཁྲོ་རི་ཡོ་སི་དང་ཨན་ཐོ་ནི་ཨོ་རེ་ཌི་རི་གྷི་སི་གཉིས་ཁ་སང་ཨ་ཧྥུ་ག་ནི་སི་ཐན་གྱི་དམག་མི་ཞིག་གིས་གློ་བུར་དུ་མེ་མདའ་བརྒྱབ་སྟེ་རྐྱེན་ལམ་དུ་བཏང་ཡོད་པ་དང་། ཡང་དམག་མི་གཞན་དྲུག་རྨས་ཡོད་པ་རེད། ཨ་ཧྥུ་ག་ནི་སི་ཐན་གྱི་རྒྱལ་སྲུང་ལྷན་ཁང་གིས་བཤད་པ་ཡིན་ན། ཨ་ཧྥུ་གན་གྱི་དམག་མི་གཅིག་ཀྱང་སྐབས་དེར་རྐྱེན་ལམ་དུ་ཕྱིན་ཡོད་པ་འགྲེལ་བརྗོད་བྱས་འདུག་ཨ་རི་དང་ཡོ་རོབ་གཉིས་ཀྱིས་མཉམ་འབྲེལ་གྱི་ངང་མཁའ་དབྱིངས་སུ་བཏང་བའི་མིས་བཟོས་སྲུང་སྐར་གྱིས་ཉི་མའི་བྱང་སྣེ་གྱི་ས་ངོས་ཐེངས་དང་པོ་པར་བརྒྱབ་སྟེ་བསྐུར་ཡོད་པའི་གནས་ཚུལ་ཐོན་འདུག་ཉི་མའི་ཁྱིམ་རྒྱུད་དུ་སྐོར་བཞིན་པའི་སྲུང་སྐར་འདིའི་དམིགས་ཡུལ་གཙོ་བོ་ནི་ཉི་མ་རང་གི་རླུང་ཁམས་ཀྱི་འབྱུང་གནས་ལ་ལོ་10ར་ཞིབ་འཇུག་བྱ་འཆར་ཡོད་པ་རེད་ལ། ཉི་མའི་རླུང་ནི་ཉི་མའི་འཁོར་ཁྱིམ་ཡོངས་སུ་འགྲོ་བཞིན་ཡོད་པས། སྲུང་སྐར་དང་སའི་གོ་ལའི་གློག་གི་ནུས་པའི་འབྲེལ་བ་སོགས་ལ་ཞིབ་འཇུག་བྱ་འཆར་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།